ཡ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ཀྱི་བརྙན་ཐུང་དེ་ཡང་ག་རེ་ཡིན་ཟེར་ན་མི་དེ་སི་པེ་ཤལ་དེ་ག་རང་རེད། ད་ད་ལྟ་ངའི་རྒྱབ་ལོགས་དེ་སྦག་སྦག་མཐོང་གི་འདུག་ད་སྦག་སྦག་སྐོར་ལ་རེད་ལ། ཨ་ནི་ཡང་ག་རེ་ལབ་ན་ད་ངའི་མོན་སི་ཊར་འདུག་ཨ་ནི་ད་ཁོ་རང་ད་ཕལ་ཆེར་ད་ལོ་མང་པོ་ཞིག་ངས་བཏང་རེད་ལ། ཨ་ནི་ང་འདི་ཌི་ཊེལ་དེ་ངའི་སི་ཀི་རིན་གྱི་ཟུར་ལ་སྤྲད་འོ་ར། ཁོ་གིས་དེ་འདྲ་ག་དུས་ཉོས་ཡོད་མེད་ད་ད་ལྟ་ཀི་ལོ་མི་ཊར་ག་ཚོད་འགྲོ་མེད་རོ། འདི་ནང་བཞིན་གྱི་ད་རེས་ངེད་ཀྱི་བརྙན་ཐུང་བཟོ་དགོས་དེ་དེ་ག་རང་ཡིན། ད་སྦག་སྦག་བཙོང་ཡ་གི་ད་ཨར་ཇེན་ཊི་ཆགས་སོང་ར། ག་ཅི་ན་སྦག་སྦག་འདི་བཙོང་ཡ་བ། འདི་བཙོང་བྱས་ཨ་ནི་ང་སྦག་སྦག་གཞན་པ་ཞིག་ཉོས་ཡ་ར། ཨབ་གྲེཌ་བྱས་ཡ་བ། ཨབ་གྲེཌ་ཨ་ནི་འོང་ཅི་ནི་མི་འདི་ད་སྦག་སྦག་འདི་བཙོང་བྱས་ཨ་ནི་ང་ད་ལྟ་ཨབ་གྲེཌ་བྱས་སྦག་སྦག་ད་ལྟ་གསར་པ་ཞིག་ང་ལྟ་ཤེས་ར། ང་ད་ཉོ་དགོས་བསམ་ས། འདི་ནང་བཞིན་གྱི་ད་འདུག་ལྟ་བ་ན། ད་ངའི་མོན་སི་ཊར་ད་གལ་སྲིད་ཡོད་ར། ཉོ་ཡ་གི་འདོད་པ་ཡོད་ན། ཡིན་གཅིག་མིན་གཅིག་ཡོད་ར། ང་ལ་ཨིན་སི་ཊ་གྷ་རམ་ནང་ལ་མ་དེ་ཀོན་ཊེག་བྱེད་རོགས་བྱེད་ར། ངའི་ཨིན་སི་ཊ་གྷ་རམ་ནམ་བར་བཞག་དགོས་ར། དེ་ནང་བཞིན་གྱི་ནི་ཨིན་སི་ཊ་གྷ་རམ་ནང་ལ་ཀོན་ཊེག་བྱེད་རོགས་བྱེད། ཨ་ནི་སྦག་སྦག་གི་ནི་གོང་དེ་གའི་ཚང་མ་ཡོད་ར། ངའི་ཨིན་སི་ཊ་གྷ་རམ་ནང་ལ་ཁྱོད་ཚོ་ལ་ཨབ་ཌེ་ཊི་སྤྲད་དགོས་ར། ཨ་ནི་འདུག་ཟིན་ར། ད་དེ་ར་འདི་བཙོང་ཡ་མ་རེད་ད། འདི་བཙོང་ཡ་མ་རེད་ད། གོ་གོ་དེ་ལ་ཁྱོད་ཚོ། ཨ་ཁུ་དེ་ཤེས་དགོས་རེད། ཨ་ཁུ་དེ་ཤེས་དགོས་རེད། བི་ཌི་ཡོ་ག་དགོས་རེད། ཀྱ་དགོས་རེད། ཁྱེད་ནི་མི་སྲིད་ར། བྱང་ཆུབ། ཀེམ་ར་ལག་མ་ཆེ། བྱང་ཆུབ་ཀྱི་ཨ་མ་དེ་ད་ད་ཨ་ལ། ལས་ཤིག་ད་དེ་འདྲ། བརྙན་ཐུང་ཞེ་དྲག་ཞིག་རིང་པོ་མ་བཟོ་ཞིག་ཟེར། ད་ངས་འོ་དེ་ཨབ་ཌེ་ཊི་སྤྲད་སོང་ཟེར་བཙོང་ཡ་ཡིན་པ། འོ་ཅི་ནི་གལ་སྲིད་ཁྱོད་རང་ཚོ་ཉོ་ཡ་གི་འདོད་པ་ཡོད་ན། སྦག་སྦག་ཀོན་ཌི་ཤན་ནི་པེག་ཀོར་སོ་ལིཌ་རེད་ར། ད་ཀི་ལོ་མི་ཊར་60000་པི་ལ་སི་འགྲོ་ཡོད་རེད། ད་འདུག་སེ་ནི་སྦག་སྦག་གི་ཀོན་ཌི་ཤན་ལྟ་བ་ན་ནི་མི་འདྲ་ཧང་སང་ཡག་པོ་ཡོད་ར། ཁྱོད་རང་ཚོ་མི་འདྲ་གལ་སྲིད་ཡིན་གཅིག་མིན་གཅིག་ཧི་མ་ཅལ་ནང་ལོགས་ཡོད་ན། གལ་སྲིད་ཉོ་ཡ་གི་འདོད་པ་ཡོད་ན་སྦག་སྦག་དེ་ཤུགས་ཆེན་པོ་འདུག་དེ་ནེ་ཀེཌ་ཝར་ཇིན་རེད་ར། སི་པོར་ཊི་སི་དང་། ཨ་ནི་ཡིན་གཅིག་མིན་གཅིག་ང་ལ་ཀོན་ཊེག་བྱེད་རོགས་བྱེད་ར། ཨ་ནི་ངའི་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ངས་ཟུར་ལ་སྤྲད་གོ། ཁྱོད་རང་ཚོ་ལ་སྦག་སྦག་འདི་དང་ཏི་ཏི་འདི་གཉིས་མ་རེད་ད། སྦག་སྦག་འདི་བཙོང་ཡ་རེད་ད། ཨོ་ཁེ། ཡིན་རུང་ད་འདི་ང་རང་མོན་སི་ཊར་དང་ར། ནམ་རྒྱུན་ཁྱེད་ཚོ་གི་ད་ལྟ་བརྙན་ཐུང་ནང་ལྟ་ལྟ་བ་ར། ཨ་ནི་ངའི་མོན་སི་ཊར་འདུག་བྱས་ནས་ངའི་ག་བ་ག་སར་བཏང་འགྲོ་གོ་ར། སན་ཌེ་ད་ད་ག་འདྲས་ན་ནི་འདི། ད་ངས་འདི་མ་བཙོང་རང་ད་རང་འདོད་རུ་ཁྱེར་གྱི་འདུག་ར། ག་རེ་བྱས་ན་ན། ད་ཨབ་ཌེ་ཊི་བྱེད་ཆེད་དུ་ཡིན་ཏེ་སྦག་སྦག་གཞན་པ་ཞིག་ཉོས་ཡིན་པ། ཡ། འོང་ཞིང་ད་ཨབ་ཌེ་ཊི་བྱེད་འདི་མ་བཙོང་རང་འདོད་ཞིག་འོང་ཞིང་ཏེ། ད་འདི་སྦག་སྦག་འདི་མི་འདི་མོ་ཌལ་མི་འདི་2021ག་ཅིག་རེད། ད་ངས་འདི་སྟེ་ཤེས་སྐྱེ་བ་ན། རེད། ད་ངས་འདི་སྟེ་ཤེས་སྐྱེ་བ་ན། ཨོ། འདི་ཉོས་ཡས་དེ་མི་འདི་2021གི་ཨེ་པི་རིལ་གྱི་ཏ་རིག་5ལ་ཉོས་ཡོད་རོ། ཨ་ནི་འོང་ཞིང་ད་ངས་ཀྱི་དེ་འདྲ་འདི་བྱས་ལ་ག་ལ་ཡང་ང་འདི་སེལ་བྱས་རོ། ཨ་ནི་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དེ་ད་ག་ལ་གལ་སྲིད་ཁྱོད་རང་ཚོ་ཉོ་ཡས་འདོད་པ་ཡོད་ན་འདི་ནང་ལོགས་ད་ཨོལ་ཨིན་ཌི་ཡ་མ་ད་ཧི་མ་ཅལ་ནང་ལོགས་མ་ན་ལི་ད་དྷོ་བི་ཧི་མ་ཅལ་མ་ན་ལི་ཀུ་ལུ་མ་ན་ལི་དྷོ་བི་ཚུད་ཡོད་རོ། འདི་ནང་བཞིན་གྱི་དེ་ད་བིར་དྷ་རམ་ས་ལ། འདི་ནང་བཞིན་གྱི་དེ་ཉེ་འགྲམ་ལ་ཡོད་པ་མན་ཌི། འདི་ཧི་མ་ཅལ་ནང་ལོགས་ལ་རེད་ད་ཕལ་ཆེར་ཕལ་ཆེར་བ། འོ་འདི་གི་ཁྱོད་རང་ཚོའི་གལ་སྲིད་ངེད་ཀྱི་འདི་མོན་སི་ཊར། ངའི་སྦག་སྦག་མོན་སི་ཊར་ཉོ་ཡས་ཀྱི་འདོད་པ་ཡོད་ན་འདི་ད་ཁོ་རང་2021མོ་ཌལ་རེད་འདུག་ཅེས་འོ་རོ། ཨ་ནི་ཁྱོད་རང་ཚོའི་ཨིན་སི་ཊ་གྷ་རམ་ནང་ལོགས་འདི་ང་ལ་མེ་སེ་ཇི་བཏང་འདི་ཀོན་ཊེག་བྱེད་རོགས་བྱེད། གལ་སྲིད་ཁྱོད་རང་ཚོ་ཉོ་ཡས་ཡིན་ན། ཡ་ད་ང་ད་ལྟ་ངེད་ཀྱི་བིའུ་ཝར་ཁ་ཤས་ཧིན་དི་ནང་ཡང་འགོ་ཚུགས་ཡོད་ར། རྒྱ་གར་གྱི་དེ་ཕྱིན་ད་ཧིན་དི་ནང་ལ་ཡོད་ར། So guys, आज मैं आप लोगों को कहना चाहता हूँ, क्योंकि जो अपना ये मॉन्स्टर है, 2021 का मॉडल है, तो ये लगभग लगभग किलोमीटर चल चुका है 60,000। तो इसलिए मैं आज अपडेट करना चाहता हूँ मैं अपने बाइक। तो इसलिए मैं इसको सेल करने के लिए मेरा ऐसा मन बन गया, इसलिए अब मैं इसको सेल करना चाहता हूँ। तो अगर आप लोग हिमाचल के अंदर है तो अगर लेना है तो मैं बेस्ट से बेस्ट प्राइस आप लोगों को दूंगा, क्योंकि अभी तो रिसेंटली जीएसटी की जो 350 से ऊपर जितने बाइक है वो सब का रेट बढ़ गया, आप लोगों को पता होगा। लेकिन ये जो BS6 है मेरा बाइक, तो BS6 की जो अभी जो मॉडल जो नया आया, उसकी रेट अब लगभग लगभग 3 लाख से ऊपर हो गया। अब मैं आप लोगों को बेस्ट से बेस्ट प्राइस दूंगा। तो अगर आप लोगों को इंटरेस्ट है तो मेरा इंस्टाग्राम की जो आईडी मैं साइड में दूंगा, उसके अंदर आप लोग कांटेक्ट कीजिए मुझे। तो बेस्ट से बेस्ट मैं आप लोगों को प्राइस करूँगा। ཡ་ལགས་སོ། ཨ་ནི་འདི་ནང་བཞིན་གྱི་རེད། ད་ལྟ་ངས་ལབ་པ་ནང་བཞིན་ཨ་ནི་ངེད་ཀྱི་འདི་ད་ལྟ་ངེད་ཀྱི་མོན་སི་ཊར་རེད། ཌོ་མི་ནོར་BS6། 2021གི་མོ་ཌེལ་རེད། ཨ་ནི་འདི་ད་བཙོང་དགོས་ཡ་གི་རྒྱུ་མཚན་དེ་ད་ངས་ལབ་ཟེར་ངས་ལོས་ང་ཨབ་ཌེཊ་བྱས་པ་སྦག་སྦག་གཞན་པ་ཞིག་ཉོས། ད་ཨེ་མ་ནས་ཉོས་བསྡད་དགོས་རོ། ད་ད་ལྟ་ཉོས་ད་ལྟ་སི་སི་ལ་ད་ལྟ་ངའི་སྦག་སྦག་དེ་སི་སི་400རེད་རོ། སི་སི་400ལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ཁོ་རང་པ་ཝར་40BHP རེད། པ་ཝར་ཧ་ཅང་གི་ཞེ་དྲག་ཡོད་རེད། དེ་ནང་བཞིན་གྱི་འདི་ཁྱོད་རང་ཚོ་འདི་གལ་སྲིད་ཀྱི་འདོད་པ་ཡོད་ན་ཏིས་ཨབ་ཌེཊ་བྱས་ནས་སྦག་སྦག་ཏིས་ཤུགས་ཆེན་པོ་བཏང་ཡ་གི། ཨ་ནི་ཁྱོད་རང་ཚོ་འདི་ག་ལ་འགྲོ་ན་འགྲིག་གོ་རོ། ད་ལྟ་འདི་ནང་བཞིན་གྱི་ད་ལྟ་འདི་མོ་ཌེལ་གསར་པ་ཞིག་རེད། ད་ལྟ་འདི་300,000སྒང་འགྲོ་ཟེར། ད་འདི་GST་རེཊ་འདི་ཁ་སང་ཁྱོད་རང་ཚོ་མགོ་ཚོས་ཡོད་རེད། སྦག་སྦག་མོ་ཊ་ག་འདྲས་ནས་ད་ལྟ་སི་སི་ཡོད་ར། ད་ཤུགས་ཆེ་ལོས་སྦག་སྦག་དང་མོ་ཊ་ག་འདྲས་ནས་350གི་མ་ཐབ་འདི་གི་ཚང་མ་གོང་ཆག་ཡོད་རོ། 350གི་སྒང་འདི་གི་ཚང་མ་འདི་གོང་འཕར་བསྡད་རེད། 20000, 30000, 15000འདི་མང་པོ་ཅན་ཆེར་འགྲོ་འགྲོ་ར། རྒྱ་གར་གཞུང་གིས་བཟོས་བྱས། དེ་ནང་བཞིན་ད་ང་ད་ལྟ་ཨབ་ཌེཊ་བྱེད་ཀྱི་ང་རང་ད་འདོད་པ་ཞིག་ཡོད་རོ། འོ་ཅིག་ང་འདི་བཙོང་ཡ་ཡིན་ད། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཀོན་ཊེག་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་ནང་རོ། ལགས་སོ། ཨོ་ཀེ་གྷའི་སི། འདི་ནང་བཞིན་གྱི་ད་ད་ལྟ་བརྙན་ཐུང་དེ་ཞེ་ཞེ་རིང་པོ་མ་བཟོས་ཤིག་རོ། འོ་དེ་ད་ང་སྦག་སྦག་ཨབ་ཌེཊ་བྱས་ཡིན་པ། དེ་བཞིན་ད་ངས་ཁྱོད་ཚོར་བརྙན་ཐུང་ཆུང་ཆུང་བཟོས་ཡོད་རོ། अगर आप लोग अगर इंटरेस्ट है तो, अगर मेरा मॉन्स्टर डोमिनर400BS6है, तो किलोमीटर60000कुछ चला हुआ है, तो कंडीशन बिल्कुल ओके है। अगर आप लोगों को अगर बाय करने के लिए इच्छा है तो ज़रूर मेरा इंस्टाग्राम आईडी में जाके कांटेक्ट कीजिए मुझे, बेस्ट से बेस्ट प्राइस मैं आप लोगों को दूंगा। तो मैंने अपडेट करना है, इसीलिए मैं सेल कर रहा हूँ। तो आप लोग अगर बाइक लवर है या डोमिनर लवर है तो आप लोग कांटेक्ट कर सकते हो। ཡ་ཡ། ཨ་ནི་ལགས་སོ། ད་ཞེ་ར་ཞེ་ར་དུས་ཚོད་དཀའ་མོ་ཅིག་ར། ཨ་ནི་བརྙན་ཐུང་ཆུང་ཆུང་ཅིག་བཟོས་ར། འདི་ནང་བཞིན་གྱི་ར་ངས་ཀྱི་ད་སྦག་སྦག་ངའི་སྐོར་ལ་འགྲེལ་བཤད་རྒྱག་སོང་། འདི་ནང་བཞིན་ད་ནང་གི་སྦག་སྦག་འདི་མི་ཨོན་བྱེད་ར། ཨ་ནི་ངས་ཁྱོད་ཚོར་སྟོན་དགོས་ར། ཨ་ནི་སྦག་སྦག་ཁྱོད་ཚོར་ལྟ་བ་ནི་དེ་འཁོར་ལོ་གསར་པ་གསར་རྐྱང་ར། ད་ལོ་རང་ག་རིམ་པ། འཁོར་ལོ་གསར་པ་གསར་རྐྱང་རེད། འདི་ནང་བཞིན་གྱི་ད་བྷི་རེག་པེཌ་ཚོ་འདི་གི་ནི་ཚང་མ་ངས་སར་བིས་བྱེད་ཀྱི་ཡོད་ར། ཨ་ནི་སར་བིས་རི་ཀོཌ་ནང་ག་ལ་ཡོད་རེད། བེད་ཀོ་ར། ཨ་ནི་དེ་འདྲའི་སར་བིས་མ་བྱས་ནས་བཞག་གི་ནི་ཅི་མ་རེད་ར། སར་བིས་རི་ཀོཌ་ཁོ་ར་ག་ལ་ཡོད་རེད། འདི་འཁོར་ལོ་ད་འཁོར་ལོ་གསར་པ་གསར་རྐྱང་རེད། འདི་རེད། ཨ་པོ་ལོ་གི་རེད། རེ་སིང་ཊ་ཡར། འདི་ནང་བཞིན་གྱི་སྦག་སྦག་ཀོན་ཌི་ཤན་ནི་ཁྱོད་རང་ཚོ་འདུག་མཐོང་གི་འདུག་བ། ཨ་ནི་གསར་པ་གསར་རྐྱང་འདུག་ཡོད་རེད། སྦག་སྦག་ཀོན་ཌི་ཤན་རོ། ཨ་ནི་འདི་གི་གོང་ཞིག་ཏོ། ངའི་བེསི་ཊི་གི་བེསི་ཊི་པ་རའི་སི་ཏོ་ཁྱོད་ཚོར་སྤྲད་ཡ་རོ། འདི་ནང་བཞིན་གྱི་དེ་འདྲ་ངས་ཀྱི་འདུག་ཞིག་ལྟ་བ་ད་སྦག་སྦག་འདི་ཡོད་རོ། ཁྱེད་རང་ཚོ་གལ་སྲིད་སྦག་སྦག་ཉོ་ཡ་གི་འདོད་པ་ཡོད་ན་ད། ད་ད་ལྟ་ངས་ཁྱེད་རང་ཚོ་འདི་སྟོན་དགོས་རོ། སི་པིཌ་མི་ཊར་ཀི་ལོ་མི་ཊར་ག་ཚོད་འགྲོ། འདི་ནང་བཞིན་གྱི་དེ་འདྲ་དེ་ལྟ་བ་ན་དེ་ལ་ཀི་ལོ་མི་ཊར་དུ་སྟེ་བ་602,915འགྲོ་ར། ཨོ་ཁེ། ཨ་ནི་སར་བིས་ག་རེ་ཡིན་ཚང་མ་ཏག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 ་ཡོད་ར། སྦག་སྦག་དེ་འདྲ་ཨོ་ཁེ་ད། སྦག་སྦག་སྟབས་འདི་ཨོ་ཁེ་རེད། So guys, यहाँ देख सकते हो, मैंने मीटर ऑन कर दिया, तो यहाँ पे कुछ भी प्रॉब्लम नहीं है। बाइक का कंडीशन एकदम नया है, तो आप लोग देख सकते हो, किलोमीटर चला हुआ है62915। तो अगर आप लोगों को इंटरेस्ट है तो आप लोग ले सकते हो। तो मेरे इंस्टाग्राम में कांटेक्ट करके मेरे से बात कीजिए। तो इसकी जो प्राइस रहने वाला है, वो मैं आप लोगों को यहाँ शो नहीं करूँगा। आप लोग पर्सनल मुझे कांटेक्ट कीजिए इंस्टाग्राम में, तो मैं आप लोगों को बेस्ट से बेस्ट प्राइस दूँगी। अभी जीएसटी की रेट बढ़ चुका है, 400 सीसी से बाइक, जो भी आप लोगों को पता होगा, तो रेट तो अब 3 लाख के ऊपर चल चुका है। तो पहले 280 इतना में मिलता था शायद, अब अभी 3 लाख से ऊपर रेट बढ़ चुका है। इसीलिए मैं आप लोगों को कहना चाहता हूँ, अगर लेना चाहते हो तो बेस्ट से बेस्ट प्राइस में दूंगी। तो आप लोग कांटेक्ट कीजिए, हिमाचल में हो तो, है ना। तो कुछ इस तरह है। तो ज़रूर कांटेक्ट कीजिए इंस्टाग्राम में, अगर आप लोगों को बाइक चाहिए तो, डोमिनर400BS6। तो इस तरह देख सकते हो। ཨ་ནི་བེསི་ཊི་གི་བེསི་ཊི་པ་རའི་སི་ཡོད། ཨ་ནི་གོང་ངས་སྤྲད་འོ་ར་ཁྱེད་རང་ཚོ་ལ་ར། ད་ད་ལྟ་རྩིས་གཞི་ལ་300,000སྒང་བརྒལ་ཚར་གོང་སོ། ཨ་ནི་ཞེ་ཞེ་འགྲེལ་བཤད་རྒྱག་མ་དགོས་ཤེས་ལ་ཚང་མ་འགྲེལ་བཤད་རྒྱག་ར། སྦག་སྦག་ཀོན་ཌི་ཤན་ནི་ཁྱེད་རང་ཚོ་ཨ་ནི་གལ་སྲིད་འབྲེལ་བ་ཡོད་ན་དེ་ཡོང་ཆེད་ང་ར་ཀོན་ཊེག་བྱེད་ཅིག་ཁྱེད་རང་ཚོ་བཏང་ནས་ཊེསི་ཌ་རའིབ་བྱེད་ནས་འགྲིག་གོ་ར། ཨ་ནི་ཧ་གོ་ར། སྦག་སྦག་ཡང་ན་ཤོ་རུམ་ལ་ཁྱེར། ཨ་ནི་སྦག་སྦག་སྟོན་བྱས། སྦག་སྦག་ལ་སྐྱོན་འདུག་མི་འདུག་ལྟ་ན་རེད། ག་འདྲ་བྱས་ན་འགྲིག་གོ་རེད་ཁྱེད་རང་ཚོ་ར། ངེད་ཀྱི་ལབ་ཡ་ལ། ད་ང་ད་དུས་སུ་བཙོང་བཙོང་མ་ངས་རྫུན་མ་ཤེས་ཀྱི་མ་ར། སྦག་སྦག་འཕྲོ་བརླག་འགྲོ་གིན་མ་རེད་ར། སྦག་སྦག་གི་ཀོན་ཌི་ཤན་ཨོ་ཁེ་ཡོད་ར། དེ་ནང་བཞིན་གྱི་སྦག་སྦག་ད་ལྟ་བར་དུ་མི་འདི་ཨིན་ཇིན་གྱི་མི་འདི་ལས་ཀ་ཧའོ་ཆེ་ཡོད་མ་རེད། རེད་གོ། དེ་རེད། ཨོ་ཁེ་ར། ངེད་ཀྱི་ད་ལྟ་ལབ་ཡ་ལ་ད་ཁྱེད་རང་ཚོ་གལ་སྲིད་ཨིན་ཊ་རེསི་ཡོད་ན་ངེད་ཀྱི་ཨ་ནི་ཡིན་གཅིག་མིན་གཅིག་ང་ལ་ཀོན་ཊེག་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་ནང་ལ་ར། ཞེ་དྲག་དུས་ཚོད་དཀའ་མོ་བྱེད་ཤག་ད་ངས་འདུག་སེ་ལཱསི་ཊི་ཞིག་མཐར་མི་སྟོན་འོ་ར་སྦག་སྦག་ཨ་ནི་མ། ཡ་ཨོ་ཁེ་གྷའི་སི། ད་ནི་འདུག་སེ་ལྟ་དུ་ར་ངས་སྦག་སྦག་འདུག་སེ་རི། ད་ངས་འདུག་སེ་འདུག་སེ་སྟོན་འོ་ར་ཁྱེད་རང་ཚོ་ལ། ཡིན་པགས་པ་ཀོན་ཌི་ཤན་ག་འདྲ་འདུག་ཁྱེད་རང་ཚོ་ལྟ་ཧ་གོ་རོ། ཀོན་ཌི་ཤན་ད་བེད་ཁོ་རང་ཨོ་ཁེ་རེད། འདི་ད་ལོ་རང་གསར་པ་བླུགས་རོ། ཨ་ནི་འདི་ན་ཤི་གི་པགས་པ་ཀོན་ཌི་ཤན་ད་བེད་ཁོ་རང་ཨོ་ཁེ་རེད། ཁྱོད་རང་ཚོ་ཉོ་ཡས་ཀྱི། རི་ཝིའུ་རུ་ཟེར་ར། ཨ་ཁྱོད་ཚོ་མཐོང་སོང་། སྦག་སྦག་ཚོ། ངའི་སྦག་སྦག་དེ་ཕྱི་ལོགས་བཞག་གོ་མ་རེད། གེ་རེཇ་ནང་ལོགས་གེ་རེཇ་ནང་ལོགས་ལ། སྦག་སྦག་གི་དེ་ཕུལ་སེབ་ཊི་ཅིག་བཞག་གོ་རེད། གེ་རེཇ་ནང་ལོགས་དེ་གེ་རེཇ་ནང་ལོགས་རེད། ཡ་ལགས་སོ། ཨ་ནི་འདུག་སེ་རོ། ཨ་ནི་གལ་སྲིད་ཁྱོད་རང་ཚོ་འདི་ངེད་ཀྱི་འདི་ད་ནི་མོན་སི་ཊར་BS6་Dominar Bajaj གི་རོ་400cc ཁྱོད་རང་ཚོ་ཉོ་ཡས་ཀྱི་འདོད་པ་ཡོད་ན། ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་ནང་ལ་ཀོན་ཊེག་བྱེད་རོགས་བྱེད་རོགས། ཁྱོད་རང་ཚོ་ཉོ་ཡས་ཡིན་ན་ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཀོན་ཊེག་བྱེད་རོགས་བྱེད་རོགས། ཨ་ནི་བེ་སི་ཊི་པ་རའི་སི་ཞིག་འདུག་ནི་དེ་གོང་དུ་ཧང་སང་ཁྱོད་ཚོ་གོང་ལ་བ་དང་མོ་དེ། Oh my god ཡིད་ཆེས་མ་སོང་ལབ་ཡ་ཅོ་གོང་དེ་འདྲ་ངས་ལབ་འོ་མ་རེད། ཁྱོད་ཚོ་ནམ་སར་ཤོར་ངའི་ལག་ཤོར་ཉོ་ཡས་ཡིན་པར་ཁྱོད་ཚོ་ཡ་ཁྱེད་ཚོ་བའིག་ལ་བར་ཡིན་ན་ད་སི་སི་ཡ་ཅིག་ཤུགས་ཆེན་པོ་བྱས་400cc ན་ཡ་འདི་སྦག་སྦག་མགྱོགས་པོ་འགྲོ་ངེས་ད་ཅིག་ཤུགས་ཆེན་པོ། ཨ་ནི་འདི་ད་འགྲེལ་བཤད་ག་རེ་རྒྱག་བར་ད་གུ་ཉོ་སུམ་ཁྱོད་རང་ལོང་རའིཌ་འགྲོ་རོ། Oh my god ཐང་ཆད་ད་འདི་ཡོད་མ་རེད་ཡ། ཊུ་རིང་བའིག་གོ་རེད་ད་འདི་ཡོད་མེན་ད་ཊུ་རིང་བའིག་ད་སི་པོར་ཊི་བའིག་ནེ་ཀེཌ་ད་ནས་འགྲོ་རོ་ཊུ་རིང་བའིག་ཁྱོད་རང་ཡོད་ལོང་ཌ་རའིབ་ག་ཚོད་མ་ཧོ་སུ་འགྲོ་ན་མི་འདི་ཁྱོད་ཐང་ཆད་ཡོད་མ་རེད་ད་ཡོ། ཨ་ནི་འདི་གི་ཡོད་ར། ནམ་རྒྱུན་སྦག་སྦག་དེ་འདྲའི་ནང་ཚོ་བཏང་ཚོ་མ་གུ་གུ་ཞིག་བཏང་བྱས་ནས་གཅིག་ཏུ་ན་ཡ་འགྲོ་ད་ཅིག་ཡོད་སྐྱེ་བོ། འདི་ཡོད་ར་ཌོ་མི་ནར་འདུག་ཨ་བ་ཇཱཇ་གི་ཡོད་ར་སྦག་སྦག་བེ་སི་ཊི་སེག་མེན་ཊི་ནང་སྟོན་རྒྱུར་ད། ཁོ་ཡོད་ར་ཁོ་ར་ཀེ་ཊི་གོ་རི་ཞིག་ཏུ་400cc ནང་གོང་བེ་ཏག་ཏག་བྱས། ཨ་ནི་བེ་སི་ཊི་སྦག་སྦག་སྟོན་རྒྱུ་རེད། ཊུ་རིང་འགྲོ་ན་རེད་ག་རེ་བྱས་ན་ར་བེ་སི་ཊི་སྦག་སྦག་ཡོད། ད་འདི་ག་ལ་ངེད་ཀྱི་རའིཌ་མང་པོ་བྱས་ཟེར་རོ། ངའི་ཉམས་མྱོང་གི་ལབ་ཡོད་ར་སྦག་སྦག་ཡོད་ར། ཕུལ་འདིར་ད། པེ་ས་ཝ་སུལ་རེད། གལ་སྲིད་ཉོ་འོས་ན་ར་སྦག་སྦག་འོ་འདི་འདི་རེད། अगर आप लोग की डोमिनर लेके ना लॉन्ग ड्राइव में जाएगा ना, पूछो मत, कुछ दिक्कत नहीं होगा, क्योंकि मैंने अभी देखो रिसेंटली ये मैंने all India ride कर चुका है, तो इसीलिए इसकी जो परफॉर्मेंस है, पूछो मत। कांटेक्ट कीजिए तो ज़रूर इंस्टाग्राम में। चलो फिर आज की कुछ इस तरह है। ད་རེས་ཀྱི་བརྙན་ཐུང་འདུག་སེ་ར་ཤེར་ཤེར་རེད། ད་རིང་པོ་བཟོས་མོ་ཞིག་ར་ཧོབ་སྟེ་མེད། ད་ང་ར་ཁ་སང་ནས་ཨབ་ཌེ་ཊི་བྱེད་འོ་ཅིག་བསམ་དུས་ཡ་ད་བརྙན་ཐུང་ཅིག་ག་འདྲས་བཟོ་ན་བསམ། ད་རེས་ང་བཟོས་འདོད་པ་ལས་ཤེས་སུ་ར། ད་རེས་གཟའ་མིག་དམར་རེད། ད་དེ་ནས་ཞིག་ད་ལྟ་དགོང་དག་གི་ད་ཧོབ་སྟེ་མེད་ཚེ་བཟོས་འོ་ད་ད་རེས་བཟོས། ད་རེས་ཨེ་ཏྲིན་ཅིག་བླུགས་ཡ་ད་ཆུ་ཚོད་ཡོང་དེ་ད་ཕལ་ཆེར་དྲུག་ད། དྲུག་དང་ཕྱེད་ཀ་ཟིན་འགྲོ་འདུག་ར། ད་རེས་ཉིན་ཞག་གསུམ། ཨ་ནི་གཟའ་མིག་དམར་རེད། ལགས་སོ། ཨ་ནི་ཁྱོད་རང་ཚོ་གལ་སྲིད་ཧི་མ་ཅལ་ནང་ལོགས་ཡོད་ལ་ཡོད་པའི་གལ་སྲིད་སྦག་སྦག་ཉོ་ཡ་གི་འདོད་པ་ཡོད་ན་ཡིན་གཅིག་མིན་གཅིག་ཀོན་ཊེག་བྱེད་རོགས་གྱིས། ལགས་སོ། བོད་རྒྱལ་ལོ།